ཡི་གེ་ནང་ལ་ག་རེ་འཁོད་ཡོད་ཟེར་ན། མགོན་པོ་མཆོག་ལ་ཡང་ཨ་རི་ཙམ་མ་ཡིན་པར། ཨ་རི་ཙམ་མ་ཡིན་པར་རྒྱལ་སྤྱིའི་ཁྱོན་ཡོངས་ནས་ལྷག་བསམ་ལྡན་པའི་ཆོས་ཕྱོགས་ཀྱི་དབུ་ཁྲིད་ཅིག་ཏུ་ངོས་འཛིན་གནང་གི་ཡོད་པ་དང་། བོད་མི་མང་བོད་མི་རྣམས་ཀྱི་བླ་ན་མེད་པའི་དབུ་ཁྲིད་ཡིན་ཞིང་། བོད་རྒྱའི་དཀའ་རྙོག་སེལ་ཐབས་གཉིས་ཕན་དབུ་མའི་ལམ་གྱི་ཐབས་ལམ་བརྒྱུད། རྒྱ་ནག་སྤྱི་མཐུན་རྒྱལ་ཁབ་དང་གྲོས་མོལ་གནང་གི་ཡོད་པ་དང་། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སོགས་ཀྱི་མི་ཉམས་རྒྱུན་འཛིན་གནང་ཐབས་ཆེད་ཕྱག་ལས་གནང་བཞིན་ཡོད་པ་དང་། ༸གོང་ས་མཆོག་ལ་ཡང་ཕྱི་ལོ་1989ལོ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བཞེས་མཛད་གནང་ཡོད་པ་དང་། ཡང་དེ་བཞིན་༸གོང་ས་མཆོག་ལ་ཡང་ཨ་ནི་ཆོས་ལུགས་རིས་མེད་ལྷན་ཚོགས་བརྒྱུད་ནས་ནི་ཆོས་ལུགས་ཕན་ཚུན་གྱི་ནི་མཐུན་སྒྲིལ་དང་བཟོད་སྒོམ་གུས་བརྩི་བཅས་ཀྱི་ནི་གོང་འཕེལ་གཏོང་ཐབས་ཆེད་དུས་རྟག་ཏུ་ནི་ལམ་སྟོན་གནང་ཡོད་པ། མགོན་པོ་མཆོག་ནས་འགྲོ་བ་མིའི་ཕན་ཚུན་བྱམས་བརྩེ་ལྡན་པའི་བཟང་སྤྱོད་ཀྱི་སྤྱོད་ཚུལ་འཁྱེར་དགོས་པ་ལམ་སྟོན། དུས་དྲན་ཙམ་མིན་པར་དུས་རྟག་ཏུ་བཀའ་དྲིན་རྗེས་དྲན་དགོས་པ་མ་ཟད། ལྷག་པར་དུ་འཚར་ལོངས་བྱུང་བཞིན་པའི་ན་གཞོན་མི་རབས་གསར་པ་ཚོས་ཀྱང་༸གོང་ས་མཆོག་གི་བཀའ་དྲིན་ཤེས་དགོས་པ་བཟོ་རྒྱུ་ཧ་ལས་པ་གལ་འགངས་ཆེན་པོ་ཡིན། དགྱེས་པ་དགྱེས་པའི་མཆོད་སྤྲིན་དང་བརྟན་བཞུགས་ཡག་ཤོས་ནི་མགོན་པོ་གང་ཉིད་ཀྱི་བཀའ་སློབ་ལག་བསྟར་གནང་དགོས་པ་དེ་ཡིན་སྟབས། ང་ཚོ་བོད་མིའི་ངོ་བོ་སྲུང་སྐྱོབ་ཆེད་བོད་ཕྲུག་ཚོ་རང་གི་ཐུན་མོང་མ་ཡིན་པའི་སྐད་ཡིག་དང་རང་གི་རིག་གཞུང་བསླབས་ནས་ཡ་རབས་བཟང་སྤྱོད་ལྡན་པའི་མི་རིགས་གསོ་སྐྱོང་བྱེད་དགོས། མཐའ་དོན་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཁོང་གི་ཐུགས་ཀྱི་དགོངས་གཞི་མཐའ་དག་འབད་མེད་ལྷུན་གྱིས་གྲུབ་པ། ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ། ཐུགས་རྗེ་གནང་། རང་བདེན་ཚོགས་ཆུང་ཚོགས་གཙོ་ཐུགས་རྗེ་གནང་། དེའི་རྗེས་ལ་འོས་བསྡུའི་འགན་འཛིན་ནས་དུས་ཆེན་དང་འབྲེལ་བའི་འཚམས་འདྲི་ཞུ་རྒྱུ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་སུ་དྲན་པའི་ངོས་ནས། རྒྱལ་བའི་ཀོང་སྤྲུལ་རིན་པོ་ཆེ་སྒོ་གསུམ་གུས་ཕྱག་འབུལ་བའི་སྔོན་དུ་ཚུད་ནས། དེ་རིང་འཇིག་རྟེན་ཞི་བདེའི་དེད་དཔོན། རིས་མེད་དད་ལྡན་ཡོངས་རྫོགས་ཀྱི་མངའ་བདག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ནས་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་ངོ་16འཁོར་བའི་དུས་ཆེན་གྱི་མཛད་སྒོར་ཕེབས་པའི་སྐྱབས་གནས་དགེ་འདུན་རྣམ་པ་དང་། ལྷག་བསམ་གྱིས་རབ་ཏུ་བརྒྱན་པའི་ས་གནས་རང་བདེན་ཚོགས་ཆུང་གི་ཚོགས་མི་རྣམ་པ། དེ་བཞིན་ས་གནས་འོས་བསྡུ། དེ་བཞིན་ས་གནས་འཐུས་མི་རྣམ་པ། རྣམ་དཔྱོད་གཤོག་རྩལ་རབ་ཏུ་བརྒྱན་པའི་བོད་ཡིག་དགེ་རྒན་དང་། སྐྱིད་སྡུག་གི་ཉམས་མྱོང་གི་དམ་ཚིག་གཅིག་ཏུ་སྒྲིལ་བའི་མི་མང་ཡོངས་ལ། ངས་ས་གནས་འོས་བསྡུའི་ཚོགས་ཆུང་གི་ཚབ་ཞུས་ཏེ། མཛའ་བརྩེ་སྤྲོ་སེམས་ཟབ་མོས་འདྲེན་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཐུགས་རྗེ་གནང་། འོས་བསྡུ་འགན་འཛིན་མཆོག་དེའི་རྗེས་ལ་འཐུས་མིའི་ངོས་ནས་འཚམས་འདྲི་ཞུ་རྒྱུ་ཡིན། སྐྱབས་མགོན་རིན་པོ་ཆེ་སྐུ་ཕྱག་སྔོན་དང་འབྲེལ། དང་པོ་དེ་རིང་གི་རྒྱུད་སྟོད་གྲྭ་ཚང་གི་དགེ་འདུན་པ་རྣམ་པ། དེ་མ་བུ་མི་མང་ཡོངས་ལ་ཨ་ནི་འཐུས་མིའི་ཚབ་ཞུས་བྱས་ནས་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི་སྤྱི་བཏང་ད་ང་རང་ཚོ་གི་དེ་སྤྱི་ཁང་འདིའི་ནང་ལོགས་ལ། སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་རེད། ད་ག་ནང་བཞིན་ང་ཚོ་དམངས་གཙོ་དུས་ཆེན་རེད། ད་ག་ནང་བཞིན་ང་ཚོ་ད་དེ་རིང་འདྲ་བོ་ཡིན་ན་གསེར་གྱི་གཟེངས་རྟགས་འདུག་འབུལ་བྱས་ནས་ང་ཚོ་འདུག་དེ་ཚབ་ཏུ་ག་ལ་བ་ད་ང་ཚོ་ཚང་མ་དེ་འཛོམས་བྱས་ནས་ཁོང་གིས་ད་གང་ལྟར་བཀའ་དྲིན་འདི་ང་ཚོ་རྗེས་སུ་དྲན་དགོས། ག་ལ་བ་ད་བཀའ་དྲིན་འདི་ང་ཚོ་གི་དངོས་གནས་ཀྱི་ད་བསམ་ཤེས་བྱེད་དགོས་རེད། ད་ང་ཚོ་ཉི་མ་གཅིག་གཅིག་པོ་མེད་པ། དུས་རྒྱུན་དུ་ང་རང་ཚོ་ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་ག་ཚད་གལ་ཆེན་པོ་ཡིན་པ་འདི། གལ་ཆེན་པོ་ཡིན་པ་འདི་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་ཉི་མ་གཅིག་ད་དེ་རིང་ང་ཚོ་གསེར་གྱི་གཟེངས་རྟགས་དེ་རེད། ཨ་ནི་འདི་ཞོགས་ཀས་འཛོམས་བྱས་ཨ་ནི་བསང་གསོལ་བཏང་རྒྱལ་སྲིད་དེ་ཟས་བྱས་ཨ་ནི་རྗེས་ལ་ང་ཚོ་ དྲན་གྱི་མི་འདུག་ཞུ་གི་མེད་དེ། ཡིན་ནའི་ང་ཚོ་གི་ནམ་རྒྱུན་དུ་གི་ཨ་ནི་ཡ་སོ་སོ་གི་ལས་ཀ་བྱེད་པའི་སྐབས་སུ་ཡིན་ན་རེད། གང་ལྟར་སོ་སོ་གི་ཉི་མ་ཉི་མའི་གི་ཨ་ནི་ཡ་འགྲོ་བའི་སྐབས་སུ་ཡིན་ན་དེ་དུས་སྐབས་སུ་ལ་ཁོང་གི་ཨ་ནི་ཡ་ལམ་སྟོན་གཞིར་བཟུང་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ག་རེ་གང་ལ་ཞུས་ན། དེང་སང་ཨ་ནི་ཡ་ག་རེ་ཡོད་རེད་ལབ་ན། དུས་ཚོད་སྡུག་ཅག་ཞེ་པོ་ཅིག་ག་རེ་ཆགས་བསྡད་ཡོད་ལབ་ན། རེད་བ། དམངས་གཙོ་ཡིན་ལབ་བྱས་ནས་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་མཛད་པ་ལ་ཨ་ནི་འགོག་རྐྱེན་བཟོ་མཁན། ད་ག་ནང་བཞིན་ཆོས་ལུགས་ཁ་ལ་འཁྱེར་བྱས་ནས་སྐྱབས་མགོན་རིན་པོ་ཆེ་གི་འདི་ལ་མཛད་དཀའ་བཟོ་མཁན། ད་ག་ནང་བཞིན་ཆོལ་ཁ་ཁ་ལ་འཁྱེར་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་མཛད་དཀའ་བཟོ་མཁན། རེད་བ། དེ་འདྲའི་ཅིག་མང་པོ་ཅིག་ཡོང་བསྡད་ཡོད། སྔོན་མ་ཡིན་ན་ད་གང་ལྟར་ང་ཚོ་ཨིན་ཊར་ནེཊ་ལ་དེ་འདྲ་མེད་དུས་སྐབས་སུ་ལ་ཁོ་རང་ག་རེ་བཤད་པ་དེ་ད་ག་རང་ལྷག་བསྡད་ཡོད། ད་དེང་སང་དཔེ་ཁོ་རང་དཔེ་དུས་ཚོད་དཔེ་ཧང་སང་འགྱུར་བ་ཆེན་པོ་ཆགས་དུས་སྐབས་སུ་ལ་དེའི་ལ་སྐྱོ་དེ་དཔེ་དུས་དེ་ཕར་ཕྱོགས་དེ་དེ་ངན་དེ་ལ་ཡི་གོ་འགྲོ་བ། ད་མི་ཧ་མ་གོ་མཁན་ཅིག་དང་དེ་ག་སི་སློབ་སྦྱོང་མེད་རྒྱུ་ཅིག་གིས་ཨ་ནི་ཡང་ཁོས་ག་ཅིག་སྐད་ཆ་འདི་ཉན་པ་འགྲོ་ཉན་གྱི་ཡོད་ན་རེད་བ། དེའི་གི་ཨ་ལས་འདི་འདྲ་ཞིག་ཡིན་ས་རེད་བསམ་བསམ་འགྲོ་བ་ཅིག་གིས་དེ་འདྲས་ཧ་གོ་བ་མ་རེད་ཤག་ཡིན་ཙང་ང་རང་ཚོ་ངོས་ནས་ད་ཡིན་གཅིག་མིན་གཅིག་དེ་ད་ཕྱི་ལོགས་དོན་བྱས་ནས་ཅིག་བྱེད་དགོས་ད་གལ་ཞུ་གི་མེད་དེ། ཡིན་ནའི་སོ་སོ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་སྐྱབས་མགོན་རིན་པོ་ཆེ་གི་མཛད་པ་དེ་ཧང་སང་ཡ་གི་ཨ་ནི་ཡ་རླབས་ཆེན་ཞེ་པོ་ཅིག་ཡོད་རེད། ཚང་མས་ཡིན་ནའི་ད་ང་རང་ཚོ་ནམ་རྒྱུན་སྐད་ཆ་བཤད་པ་ནང་བཞིན་བྱས་ན་ཨ་ནི་ཡ་ཅིག་ཚང་མ་ལ་གོ་བདེ་ཡ་ཡོང་གི་རེད་བསམ་བྱས་ནས་ངས་ཕལ་སྐད་གཏོང་བའི་དེ་མར་ཞུས་ཡིན། ད་གྲ་འགྲིག་པོ་དེ་འདྲ་བྱུང་མ་སོང་། ཡིན་ནའི་ང་ད་ག་ལ་འཇོན་པོ་དང་ཨ་ནི་ཡ་ག་ལ་རྣམ་དཔྱོད་ལྡན་པ་ཡིན་ཟེར་གལ་ཞུ་གི་མེད་དེ། ཡིན་ནའི་གི་ད་ཚོར་སྣང་ཅིག་དེ་ནི་མར་ཞུས་ཡིན། ཨ་ནི་དེ་ཡིན་ཙང་ད་དེ་ནི་མར་ནོར་འཁྲུལ་ཡོང་སྲིད་པ་རེད། སྐད་ཆ་བཤད་སྟངས་ལ་གྲ་འགྲིག་པོ་མི་ཡོང་སྲིད་པ་རེད། དེ་ཡིན་ཙང་དགོངས་འགལ་མེད་པ་བྱས་ཞུ་ཡིན། དེ་ཡིན་ཙང་ཚང་མས་ཐུགས་ལ་འཇགས་ཡ་དེ་ཨ་ནི་ཡ་དང་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཡ་མཛད་པ་ལ་དངོས་གནས་ང་ཚོ་གི་ད་གང་ལྟར་ཚང་མས་གི་ད་ལྟ་ལས་དེ་མ་པོ་ཡོད་སྐྱོ་ད་ཡིན། ཚང་མས་བྱེད་བཞིན་རེད། དེ་ཡིན་ཙང་ཧ་གོ་ཡ་ལ་སོ་སོ་གི་སྤུན་ཀྱག་རེད། ཕྲུ་གུ་རེད། དེའི་ཁ་ཚ་ལ་བསླབ་བྱ་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་གང་ལྟར་དེང་སང་དུས་ཚོད་སྡུག་ཅག་ལབ་ད་ཚང་མས་མཁྱེན་གསལ་རེད། དེ་ངས་ང་རང་ཚོ་ད་རྐྱེན་ངན་ག་འདྲས་ག་འདྲས་བྱུང་སོང་རེད་བ། དེའི་གང་ཚ་ག་རེ་བྱས་ན་ཕ་མའི་སློབ་གསོ་མ་གི་རྐྱེན་རེད་རེད་བ། ཨ་ནི་ག་རེ་སྐྱབས་མགོན་རིན་པོ་ཆེ་ག་རེ་གནང་ཡོད་རེད། ད་ལྟ་1959་ནས་བྱས་ནས་2023་བར་དུ་སྐྱབས་མགོན་རིན་པོ་ཆེ་ག་རེ་གནང་ཡོད་རེད་ལབ་དེ། ཚང་མས་མཁྱེན་གསལ་རེད་བ། ང་ཚོ་གཅིག་པོ་མ་རེད། བོད་པ་གཅིག་པོ་མ་རེད། ད་ལྟ་ང་ཚོ་དེ་ཧི་མ་ལ་ཡའི་རི་རྒྱུད་ནང་ལོགས་ལ་ག་ཚད་ཀྱི་ཨ་ནི་ཡང་རླབས་ཆེན་གྱི་མཛད་པ་གནང་ཡོད། ཨ་ནི་འདི་ང་ཚོ་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་གཅིག་པོ་མ་རེད། འཛམ་གླིང་ཡོངས་ལ་ཨ་ནི་ཞི་བདེ་སྤེལ་ཡག་གི་ཨ་ནི་ཡང་སྐྱབས་མགོན་རིན་པོ་ཆེ་གི་ཐུགས་དགོངས་པ་ག་ཚད་ཡོད་རེད་བ། དེའི་གང་ཚ་ང་ཚོ་ཚང་མས་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཟེར་ནས་ཨ་ནི་དེ་རིང་དུས་ཚོད་གང་ལྟར་བཟང་པོ་འདི་དང་འབྲེལ་བའི་གི་ཐོག་ནས་འདི་ངས་འདི་ནི་མ་མེ་སེ་ཇི་ཐོག་བྱས་པ་འདི་ཡིན། ཚང་མས་ཡིན་གཅིག་མིན་གཅིག་ད་འདི་ང་ཚོ་གི་མཁྱེན་དགོས་འདུག་ཁོས་བྱེད་ཀྱི་མི་འདུག་ཁོས་བྱེད་ཀྱི་མི་འདུག་འདི་ལབ་དགོས་ཡ་གལ་མ་རེད་ཤག་ཡིན་ནའི་སོ་སོ་ཧ་གོ་བྱས་ནས་སོ་སོ་གི་ཕྲུ་གུ་རེད། སྤུན་ཀྱག་རེད། དེ་འདྲས་ལ་སློབ་གསོ་གནང་ཡ་འདི་གལ་ཆེན་པོ་རེད་ཤག་ཟེར་ནས་ཞུ་ནས་ཚང་མ་ལ་ཐུགས་རྗེ་གནང་ཞུ་ནས་ཐུགས་རྗེ་ཆེ། ཐུགས་རྗེ་གནང་། འདིའི་རྗེས་ལ་ང་ཚོ་རྒྱུད་སྟོད་གྲྭ་ཚང་དགེ་འདུན་པ་རྣམས་ནས་ཨ་ནི་དཀར་ཕྱོགས་སྐྱོང་བའི་ལྷ་ཀླུ་གཞི་བདག་དང་བཅས་པ་བསང་གསོལ་དང་སེར་སྐྱེམས་འབུལ་གནང་རྒྱུ་ཡིན། ཐུགས་རྗེ་ཆེ།